སྐྱེ་བ་བཞི་ལ་འཆི་དུས་ཤིག་ཀྱང་ཡོད་པས། ནང་ཆོས་ཀྱི་ནང་མི་ལུས་རིན་ཆེན་ནི་སྐྱེ་བ་གཞན་ལས་ལྷག་པ་ཞིག་ཡིན་པའི་རྒྱུ་མཚན་གསུངས་པ་ཡང་། ཚེ་ཕྱི་མར་ཁམས་གང་དུ་སྐྱེ་བ་དང་ལུས་རྟེན་བཟང་ངན་གང་ཞིག་ལེན་མིན་ནི། མི་ལུས་རིན་ཆེན་འདིའི་ཐོག་ནས་དགེ་བ་སྒྲུབ་པ་དང་ལས་བཟང་པོ་བསགས་ཐུབ་མིན་ལ་བརྟེན་ཡོད་པའི་ཆ་ནས་རེད་འདུག། ནང་ཆོས་ཀྱི་ལྟ་གྲུབ་ལྟར་ན། འཆི་བའི་སྐབས་སུ་དགེ་བའི་སེམས་ཀྱི་སྒོ་ནས་འཆི་དགོས་པ་ནི་གལ་ཆེན་པོར་ངོས་འཛིན་བྱེད་ཀྱི་ཡོད་ཅིང་། དེ་ཡང་ནམ་རྒྱུན་དགེ་བའི་བསམ་བློ་འཁྱེར་མཁན་ཞིག་ཡིན་ན། འཆི་བའི་ཉེ་སྐབས་སུ་བླ་མ་ལ་དམིགས་པའི་དད་པ་དང་། བྱང་ཆུབ་སེམས་ལ་དམིགས་པའི་དད་པ་སོགས་ཀྱི་དགེ་བའི་བསམ་བློ་འཁོར་རྒྱུ་ལས་སླ་པོ་ཞིག་ཆགས་ཀྱི་ཡོད་པ་རེད་འདུག། དུས་རྟག་ཏུ་མི་དགེ་བའི་ལས་ལ་འཇུག་མཁན་ཞིག་འཆི་ལ་ཉེ་སྐབས་སུ་དགེ་བའི་བསམ་བློ་ཞིག་སྒོམ་བསམ་ཀྱང་སྒོམ་མི་ཐུབ་པའི་སྟེང་། འཇིགས་སྣང་དང་དངངས་སྐྲག་གིས་སྐྱེ་བ་ཕྱི་མར་དམྱལ་བ་དང་ཡི་དྭགས་སུ་སྐྱེ་བའི་བཤད་སྲོལ་ཀྱང་ཡོད་པ་རེད། དེར་བརྟེན། དགེ་བའི་སེམས་ཀྱིས་བཟུང་བའི་སྒོ་ནས་འཆི་བའམ། མི་དགེ་བའི་སེམས་བཟུང་བའི་སྒོ་ནས་འཆི་བ་རྐྱེན་དེ་དག་ནི། དུས་རྒྱུན་གྱི་དགེ་སྡིག་གི་གོམས་གཤིས་འཁྱེར་ཚུལ་ལ་རག་ལས་ཡོད་པ་དང་། དེའི་ཕྱིར་རྒྱུན་དུ་དགེ་བའི་གོམས་གཤིས་བསྟེན་དགོས་པ་ནན་ཏན་གསུངས་པའི་རྒྱུ་མཚན་དེ་ཡིན་པ་རེད། ལྷག་པར་དུ་ནང་པའི་གཞུང་ནང་འཆི་བའི་ཚེ་རྣམ་ཤེས་ལུས་ཕུང་དང་བྲལ་བ་ན་བར་དོ་གྲུབ་སྟེ། འཆི་བའི་སྐད་ཅིག་ཐ་མ་འགག་པ་དང་དུས་མཉམ་དུ་སྲང་མའི་མཐོ་དམན་བཞིན་དུ་སྐྱེ་བ་ཕྱི་མའི་གཟུགས་དབྱིབས་ལ་གཞིར་བཟུང་བའི་བར་དོའི་ལུས་ཤིག་གྲུབ་པ་ཡིན་པ་གསུང་གི་ཡོད་པ་རེད། རྒན་བེ་རི་བསོད་ནམས་ལགས་ཀྱིས་ཀྱང་ཉེ་ཆར་ཚན་རིག་པ་ཚོས་ནང་པའི་ལྟ་གྲུབ་ཀྱི་བར་དོའི་བརྗོད་གཞིའི་ཐད་དོ་སྣང་ཆེན་པོ་བྱུང་གི་ཡོད་པ་དང་། དེ་ཡང་ནུབ་ཕྱོགས་ནས་འཆི་བར་ཉེ་བའི་ཉམས་མྱོང་གི་གནས་ཚུལ་ཇེ་མང་ཞིག་བྱུང་གི་ཡོད་པའི་རྐྱེན་གྱིས་རེད་འདུག་ཅེས་གསུངས་བྱུང་། ད་ཉེ་ཆར་ལ་ང་ཚོ་དེ་ལ་ཡང་སྤོ་བོ་ཅིག་སླེབས་རེད། སྤོ་བོ་དེ་སེམས་ཁོ་རེད། སྤོ་བོ་རེད་འདུག། ལོ་70་སླེབས་ཚར་འདུག། སྤོ་བོ་དེ་སྔས་མ་གཙང་པོ་བརྒལ་ག་ཆུ་བརྒལ་ག་འགྲོ་དུས་ག་ནི་ཆུ་བརྒལ་སྤོ་བོ་ཆུ་གི་རྦ་རླབས་ཀྱིས་ཕར་ཁྱེར། ཨ་ནི་ཚུར་ཡོང་མ་ཐུབ། ད་ཆུ་ནང་ལོགས་དིང་བསྡད་དུས་ག་ལ་ནི་ཤི་འགྲོ་དགོས་ས་རེད། ཨ་ནི་ག་གི་ནི་མོ་གི་ཨེ་ག་ས་དེ་སྤོ་བོ་གི་དྲན་སོང་ད། སྐད་ཅིག་ཉིད་དུ་ཁོ་ར་ད་དྲན་པ་ར་འཐོར་འགྲོ་དགོས་ས་རེད། བར་སྣང་ནས་མར་མཐོང་བསྡད་དུས་ག་ལ་ཁོ་ར་གཟུགས་པོ་ཆུ་ནང་ལོགས་མ་གི་དིང་བསྡད་པ་མཐོང་སོང་། ཁོ་ར་དཔེ་སྙིང་རྗེ། ད་ཁོ་ར་མིང་ལ་སི་ཊེ་ཕེ་ན་ཟེར། ད་ང་སི་ཊེ་ཕེ་ན་ད་ཤི་འགྲོ་གི་འདུག་བ་དེ་ནས་ཁོ་ར་སྙིང་རྗེ་བསྡད་གི་འདུག་གཟུགས་པོ་ལ་ལྟ་ནས། ཨ་ནི་ཆུ་གི་མ་གི་ཕར་འགྲོ་ས་འགྲོ་ས་ཕར་ལྡིང་འགྲོ་ས་མ་གི་ཆུ་ནང་ལ་ཕར་འགྲོ་ས་དེ་གའི་ཁོ་ར་གཟུགས་པོ་ཚང་མ་མཐོང་གི་འདུག། གསལ་པོ་མཐོང་གི་འདུག། དེ་འདྲའི་ཁོ་གློ་བུར་དུ་གཟུགས་པོ་ནང་ལ་ཕར་ཁོ་འཛུལ་སོང་། ཨ་ནི་དྲན་པ་ཡར་སོས་འདུག་ག་ནི་ཁོ་སྐམ་ས་ལ་ཚུར་སླེབས་ཚར་འདུག། དེ་ཁོ་སྲོག་སྐྱབས་མཁན་སླེབས་འདུག། སྲོག་སྐྱབས་མཁན་སླེབས་ཕར་ཁྱེར། ཨ་ནི་ཤོག་གུ་ཁོས་དེ་འདྲ་ཅིག་མཐོང་སོང་། ཆུ་གི་ཁ་ལོ་ཨ་འདྲ་ལྡིང་སོང་མཐོང་ཟེར་དུས་ག་ནི་ཨ་ནི་དེ་ཚོ་བྱས་ན་ཨེ་དེ་ཚོ་ཚང་མས་ཀྱིས་ཁོ་ཚོ་ར་འཕྲོད་སོང་། ད་ག་རང་རེད་ཟེར། ཇི་ལྟར་ཡིན་དུས་ག་ལ་ང་ཚོའི་གཟུགས་པོ་འདི་ལས་བརྒལ་ནས་འགྲོ་མཁན་ཅིག་ཡོད་མ་རེད་ཟེར་ནས། དེང་སང་ང་ཚོ་བོད་པའི་གི་བོད་ཕྱི་ནང་གཉིས་ཀ་ལ་ཡང་ཡོད་རེད་ད། ལྟོ་ཟད་པ་ཡིན་ཟེར་མཁན་དེ་འདྲ། ད་དེ་ཚོ་རྨོངས་དད་རེད་ཟེར་མཁན་དེ་འདྲ་ཡོད་རེད། རྨོངས་དད་རེད་དེ་ཡོད་མ་རེད། ད་དེང་སང་ནུབ་ཕྱོགས་པ་ཚོས་བར་དོ་བཤད་ཡོད་དུས་ག་ནས། ལྷག་པར་དུ་ཡང་སེམས་ཁམས་རིག་པ་ཏོག་ཙམ་སློབ་སྦྱོང་ཡོད་མཁན་དེ་ཚོ་བཤད་ཡོད་དུས་ག་ནས་ཡིན་ཤག་ཤག་བྱེད་ཀྱི་འདུག་མ་གཏོགས་འདི་རྫུན་མ་རེད་དྲན་གྱི་མི་འདུག། བར་དོའི་གྲུབ་མཐའ་འདི་ཡང་ནུབ་ཕྱོགས་ཚན་རིག་པ་ཚོས་དོ་སྣང་ཆེན་པོ་བྱེད་བཞིན་པའི་བརྗོད་གཞི་ཞིག་ཀྱང་ཆགས་ཡོད་འདུག། དེ་ཡང་ICU་ཞེས་པའི་ནད་གཞི་དྲག་པོ་ཕོག་པའི་ནད་པ་ཚོར་ལྟ་སྐྱོང་བྱེད་མཁན་གྱི་སྡེ་ཁག་གི་སྨན་པ་ཚོས་ནད་པ་འགའ་ཞིག་EEG་ཟེར་བའི་ཀླད་པའི་ནང་གི་འགུལ་སྐྱོད་འགག་ཟིན་པའི་རྗེས་སུའང་འཆི་བ་ནས་སླར་ལྡོག་པ་ལྟ་བུ། སླར་དབུགས་གསོས་ནས་གསོན་པ་བྱུང་བ་དང་། ཀླད་པའི་འགུལ་སྐྱོད་འགག་ཟིན་མཚམས་ཀྱི་འཆི་བའི་གནས་སྐབས་ཀྱི་ཉམས་མྱོང་བྱུང་ཡོད་པའི་སྐོར་གྱི་གནས་ཚུལ་མང་པོ་ཞིག་མཐོང་ཡོད་པར་བརྟེན། ཚན་རིག་པ་འགའ་ཞིག་གིས་འདིའི་ཐོག་ཉམས་ཞིབ་ལོ་མང་བྱས་ཏེ། འཆི་བའི་རྗེས་ལུས་ཕུང་དང་རྣམ་ཤེས་ལོགས་སུ་ཐ་དད་དུ་འགྲོ་ཡི་ཡོད་པར་ཡིད་ཆེས་བྱེད་བཞིན་ཡོད་པར། ཨ་རིར་རྟེན་གཞི་བྱས་པའི་Death Experience Research Foundation་ཞེས་འཆི་བར་ཉེ་བའི་ཉམས་མྱོང་ཚོགས་པའི་འགན་འཛིན་Doctor Jeffrey Long་ལགས་ཀྱི་དཔྱད་རྩོམ་ཞིག་གི་ནང་བཀོད་འདུག། ཁོང་ནི་འབྲས་ནད་ཀྱི་སྨན་པ་ཞིག་ཡིན་པ་དང་། འཆི་བར་ཉེ་བའི་ཉམས་མྱོང་ལ་ལོ་ངོ་25་ལྷག་གོང་ཐོག་མར་དོ་སྣང་བྱུང་སྟེ། དེར་དམིགས་སུ་བཀར་ནས་ཞིབ་འཇུག་བྱེད་རྒྱུ་འགོ་བཙུགས་པ་ཞིག་ཡིན་འདུག། ཁོང་གིས་འཆི་བར་ཉེ་བའི་ཉམས་མྱོང་བྱུང་མཁན་མི་གྲངས་5000་ལྷག་ཙམ་ལ་ཞིབ་འཇུག་བྱས་འདུག་ཅིང་། མི་དེ་དག་ཡོངས་རྫོགས་ལ་གཅིག་མཚུངས་ཀྱི་ཉམས་མྱོང་མེད་ཀྱང་། འདྲ་བའི་རྣམ་པ་མང་པོ་ཡོད་པ་གསུངས་འདུག། དཔེར་ན། འགའ་ཞིག་གི་ཉམས་མྱོང་ལ་ཡུལ་ཁམས་གཞན་དུ་སྐྱེ་བ་དང་། རྣམ་ཤེས་ལུས་ཕུང་ནས་བྲལ་བ་མཐོང་བ། ཡང་ཕུག་ལམ་ཞིག་བརྒྱུད་ནས་འོད་ཟེར་འཕྲོ་བ་མཐོང་བ། དེ་ནས་གཉེན་ཉེ་འཆི་ཟིན་པ་རྣམས་དང་ཐུག་འཕྲད་བྱུང་བ། འཆི་ནས་སླར་གསོན་པོར་བྱུང་བའི་གནས་ཚུལ་སོགས་ཟིན་ཐོའི་ནང་བཀོད་ཡོད་འདུག། ཁོང་གི་ཞིབ་འཇུག་གི་གྲུབ་དོན་ཐག་གཅོད་བྱུང་བ་ནི། འཆི་བའི་རྗེས་སུ་ཚེ་རྫོགས་པ་མིན་པ་སོགས་ནི། ཕྱིའི་གཟུགས་ཅན་དངོས་པོའི་གནས་ལུགས་ཀྱི་ཚན་རིག་ཐོག་ནས་འགྲེལ་བཤད་བརྒྱབ་མི་ཐུབ་པ་ཞིག་ཡིན་པ་གསལ་པོར་གསུངས་འདུག། ཁོང་དང་འདྲ་བའི་ཚན་རིག་ཉམས་ཞིབ་པ་མང་པོ་ཞིག་གིས་འཆི་བའི་རྗེས་སུ་གང་ཞིག་འབྱུང་གི་ཡོད་མེད་ཐད་ལ་ལན་འཚོལ་གྱི་ཡོད་པ་དང་། བརྗོད་གཞི་འདི་ཡང་ཚན་རིག་པ་ཚོགས་ཆེན་སྐབས་སུའང་ཡང་ཡང་ཡོང་གི་ཡོད་པ་ཞིག་ཡིན་འདུག། སྤྱིར་ཆོས་སྡེ་གཞན་དང་ཚན་རིག་པ་ཚོས་འཆི་བའི་རྗེས་སུ་ཁམས་གཞན་ཞིག་ཏུ་བསྐྱོད་ཀྱི་ཡོད་པའི་ངོས་འཛིན་བྱེད་ཀྱི་ཡོད་ཀྱང་། ནང་པའི་ལྟ་གྲུབ་ལྟར་བར་དོའི་བརྒྱུད་རིམ་གྱི་གནས་ཚུལ་ཞིབ་ཆ་ཞིག་མེད་པ་རྒན་བེ་རི་བསོད་ནམས་དབང་ཕྱུག་ལགས་ཀྱིས་འགྲེལ་བཤད་གནང་བྱུང་། ང་ཚོས་བར་དོའི་སྐོར་ཐོག་བཤད་ཡོད་པའི་སྐབས་ལ། ཁོང་ཚོས་མ་རེད་དང་བསམ་གྱི་མི་འདུག་ད། ད་དེའི་གནས་སྐབས་སུ་ད་ངས་ག་རེ་བྱེད་ཐུབ་རེད། ད་ལྟ་ནས་ངས་ད་དེ་ག་རེ་བྱེད་དགོས་ཀྱི་འདུག་ཟེར་ནས་དྲི་བ་མང་པོ་དེ་བཏང་ཡོང་གི་འདུག་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཁོང་ཚོས་ནང་པ་མ་རེད་དེ། བར་དོའི་གནས་སྐབས་སུ་ང་ཚོ་དེ་འདྲ་ཞིག་ཏན་ཏན་འགྲོ་ས་ཅིག་ཡོད་ས་རེད། ད་དེའི་གནས་སྐབས་སུ་ང་ཡིན་ན་ང་རང་གིས་ཅིག་བྱེད་དགོས་ཀྱི་རེད་བསམ་པ་ཅིག་ཚོར་བསྡད་ཡོད། བོད་པའི་ལུགས་སྲོལ་ལ་འཆི་བའི་རྗེས་སུ་ཞག་49་རིང་མཆོད་འབུལ་དང་གསོལ་འདེབས་སྨོན་ལམ་གྱིས་མཚོན་ཆོས་ཕྱོགས་ཀྱི་བྱེད་སྒོ་ཅི་ནུས་ཤིག་སྒྲུབ་བཞིན་པ་དེ། ཤི་ཟིན་པའི་རྣམ་ཤེས་ཀྱི་སྐྱེ་བ་གསར་པ་མ་ཐོབ་སྔོན་གྱི་འགྲུལ་བཞུད་དེ་བཟང་པོ་ཞིག་ཡོང་བའི་ཆེད་ཡིན་པ་རེད་འདུག་བདུན་ཕྲག་བདུན་གྱི་རིང་ཞག་49་བསྡད་པ་དང་། བདུན་ཕྲག་རེའི་ནང་དགེ་འདུན་པ་རྣམས་ཁྱིམ་དུ་གདན་ཞུས་ཀྱིས་སྨོན་ལམ་གསུང་འདོན་གནང་བ་དེ་ནི་བོད་བརྒྱུད་ནང་པའི་ལུགས་སྲོལ་ཞིག་ཡིན་ཞིང་། ཉིན་གྲངས་49་དེ་ཡང་བར་དོའི་ཚེ་ཚད་ལ་གཞིགས་པ་ཞིག་ཡིན་འདུག་བར་དོ་དེ་ཡང་ཞག་དྲུག་རེའི་མཚམས་སུ་འཆི་ནས་སྐྱེ་བ་གསར་པ་བླངས་པའི་རྐྱེན་ཞིག་དང་མ་འཕྲད་ཚེ། སླར་ཡང་བར་དོའི་ལུས་གསར་པ་འགྲུབ་ཀྱི་ཡོད་པར་ཡིད་ཆེས་བྱེད་བཞིན་ཡོད་པ་རེད། ཤི་ནས་སྐྱེ་བ་མ་བླངས་ཀྱི་བར་དུ་བྱུང་བའི་བརྒྱུད་རིམ་འདི་ཡང་ཆོས་ལུགས་པ་ཀུན་གྱིས་དོ་སྣང་ཆེན་པོ་བྱེད་པ་ཞིག་ཡིན་འདུག་གནའ་བོའི་ཨི་ཇིབ་ཀྱི་ཆོས་ལུགས་ལ་མཚོན་ན། ཁོང་ཚོ་ཚེ་ལས་འདས་རྗེས་མུ་མཐུད་ནས་བསམ་པའི་ལུས་ཕུང་དེ་འཆི་རྗེས་སུ་ད་དུང་གནས་ཡོད་པར་ཡིད་ཆེས་བྱེད་ཀྱི་ཡོད་འདུག་འོན་ཀྱང་སྐྱེ་བ་ཕྱི་མར་ཞུགས་པ་གཏན་འཁེལ་མེད་པ་ཞིག་ཡིན་པ་དང་། ཁ་ཞེས་པའི་རྣམ་ཤེས་དེ་བེམ་རོ་དང་གྱེས་ཏེ་བར་དོའི་ཁམས་སུ་འགྲོ་ཞིང་། གཤིན་རྗེ་དང་བར་དོའི་ཁྲིམས་དཔོན་རྣམས་ཀྱིས་དྲི་བར་ལན་འདེབས་བྱ་དགོས་པ་དང་། དྲི་བ་ལ་ལན་གང་འདྲ་བརྒྱབ་དགོས་མིན་མན་ངག་གི་ཡིག་ཆ་ཡོད་སྟབས། དེ་དག་ལ་བལྟས་ན་ཡ་ང་བའི་བར་དོའི་འཇིགས་པ་ནས་ཐར་ཐུབ་པའི་ཡིད་ཆེས་ཡོད་པ་ཞིག་རེད་འདུག་ཡེ་ཤུའི་ཆོས་ལུགས་པ་ཚོར་ནང་ཆོས་ལྟ་བུའི་བར་དོ་ཡོད་པར་ཤོད་ཀྱི་མེད་ཀྱང་། ཁོང་ཚོ་ཤི་བའི་རྗེས་སུ་དད་ལྡན་པའི་རྣམ་ཤེས་རྣམས་གནས་སྐབས་སུ་བར་མའི་ལྷ་ཡུལ་ལ་གནས་པ་དང་། ལས་བཟང་ངན་དབྱེ་འབྱེད་བྱེད་པོ་དཀོན་མཆོག་གི་མདུན་དུ་སླེབས་ནས། འདས་པའི་མི་ཚེའི་ནང་བྱ་བ་དང་ལས་གང་འདྲ་ཞིག་བསགས་ཡོད་མེད་ཐད་ལ་རྩིས་བརྒྱབ་དགོས་པ་དང་། དེར་གཞིགས་པའི་ལྷ་ཡུལ་དང་དམྱལ་ཁམས་གང་དུ་སྐྱེ་མིན་ཐག་གཅོད་བྱེད་ཀྱི་ཡོད་པ་རེད། དེ་བཞིན་དད་པ་མེད་པའི་རྣམ་ཤེས་རྣམས་གནས་སྐབས་ལ་དམྱལ་ཁམས་སུ་གནས་ནས་རང་ཉིད་ཀྱི་ལས་དབང་མེ་ཡི་མཚེའུ་ཡང་ན་ལྷ་ཡུལ་གསར་པའི་ནང་དུ་གནས་མིན་རེ་སྒུག་བྱེད་པའི་ཡིད་ཆེས་བྱེད་ཀྱི་ཡོད་པ་རེད། དེའི་དུས་ཡུན་དེ་ཡང་བར་དོ་དང་ཆ་ཙམ་མཚུངས་པའི་རྣམ་གཞག་ཅིག་རེད་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་གསར་འགོད་པ་སྒྲོལ་མ་ལྷ་མོ་ནས་སྙན་སྒྲོན་ཞུས་པ་ཡིན།